དེ་ནས་ད་འབུ་ང་ཟེར་གི་ནང་ནས་གཅིག་ས་ཡོད་རེད་ལ་ས་ཕུད། དེ་ནས་འདིའི་མིང་སྐྱེ་ས་དེ་གི་ད་ས་ཕུད་ཡོང་དུས་ས་ལ། ཁ་ཧ་ཁ་ཧ་ས་ཁ་ཧ་ལ་གཙོ་བོ་བྲིས་ན། དེ་ནས་ལྟུང་བཤགས་ཀྱི་ལྷ་སོ་ན་ལྟ་བུ་གི་མཚན་རེ་རེ་བཞིན་དུ་བརྗོད། ས་ཕུད་འདུག་མི་ག་ཡོད་རེད་གསུངས་ན་ས་ཁ་ཧ་ལ་གཙོ་བོ། དེ་ནས་དེ་མིན་ནི་སྐྱབས་འགྲོ་འདོན་རྒྱུ། དེ་ནས་ད་ལྟ་སོ་ས་སོ་ཡོང་མི་ག་ཡོད་རེད་གསུངས་ནི་རེད། དེ་གཙོ་ཆེ་ས་བླ་མའི་རྣལ་འབྱོར། བླ་མའི་གསོལ་འདེབས་འདོན་རྒྱུ། དེ་ནས་ས་ཕུད་ན་དེ་ཡག་རེད་གསུངས་རེད། དེ་ཟེར་མཚམས་འདི་ན་ས་འབུལ་ལུགས་དེ་དེ་ནས་ཡོད་རེད། ས་འབུལ་རྒྱུ་འདི་ད་ཕུད་སོང་ཡོད་རེད། མི་ཐམས་ཅད། དེ་ནས་འདི་ས་ཕུད་རྒྱུ་འདི་གི་ང་རྒྱལ་འདི་སྐྱོང་ཐོག་ལ། མི་མང་ཆེ་ས་ས་དེ་ནས་རྒྱ་ཐམས་ཅད་ཀྱི་རྫོགས་ཀྱི་འདུག་ས་ཕུད་ཉན་མེད་ཟེར། དེ་ནས་མི་སུས་སུར་ས་ཕུད་དགོས་ཟེར་མི་འདུག་རྫོགས། དེ་ནས་དུས་ནས་འགྲོ་འདུག་ས་ལ་སེམས་འདི་ཚེ་དེ་ནས་ད་ལྟ་དམར་རོང་དུ་བཟོ་ལེ་མི་སེམས་འདི་ང་རྒྱལ་ཆེན་པོ་རེད་ས་ལ་བཟོས་འདུག་དེ་ནས་དད་པ་མ་གཏོགས་སྐྱེ་རུང་བཟོ་ལེ་མི་དད་པ་མ་སྐྱེས་ཚར་ན་དེ་ནས་དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་མི་སྐྱེ་སྟེ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ་གསུངས་རེད། དད་པ་མེད་ན་ཆོས་དཀར་པོ་སྐྱེ་མ་གསུངས་ནི་རེད། དེ་དད་པ་དེ་ཡོད་དགོས། དད་པ་ཡོད་དགོས་ན་རང་ང་རྒྱལ་དེ་ཡོད་དགོས་མ་ཡིན། ང་རྒྱལ་དེ་དེ་ནས་མེད་དགོས་ན་ད་ཟངས་དེ་ཕུད་དགོས་རེད་གསུངས་ནི་རེད། དེ་ནས་དེ་ཟེར་ཡོང་དུས་ས་ལ། ངོ་བོ་ངེས་ཚིག་དབྱེ་བ་གསུམ་ཡོད། ད་འདི་ས། ས་གི་ངོ་བོ། གང་ཟག་དེ་གའི་ས་ཟེར་མཁན། ས་ཕུད་མཁན་གྱི་དེ་ནས་གང་ཟག་དེ་གའི་ཡིད་ཀྱིས་བསྐུལ་བའི་ས་ཟེར་རྒྱུ་དེ་ལུས་ངག་གི་རིག་རྫས་ཀྱི་རེད་གསུངས་ན། ཡིད་ཀྱིས་བསྐུལ་བའི་ལུས་ངག་གི་རིག་རྫས་ཀྱི། ད་དེ་ངས་ཅིག་བཤད་མ་ཤེས་ན་དེ་ནི་བརྟག་རྒྱུ་ཡོད་ལ། ད་ལྟ་དེ་ཟེར་ཡོང་ས་ལ་ས་གི་དོན་དག་ག་རེ་ཡིན་ཟེར་ཡོང་ན། དེ་ནས་རང་གི་སྐྱབས་སུ་འཛིན། རང་གི་གོང་ལ་བཞག་རྒྱུ་ཅིག་དེ་ནས་དེ་གི་དེ་ནས་ད་ལྟ་བརྡ་དོན་མཛད་ཀྱི་རེད་གསུངས་ན། གོང་མ་འཁོར་ཞིང་བཀུར་བའི་ཕྱིར། སྒོ་གསུམ་གུས་ཤིང་འདུད་པ། སྒོ་གསུམ་དེ་ལ་གུས། སྒོ་གསུམ་དེ་ལ་འདུད། དེ་འདྲ་གི་དོན་དག་དེ་ལ་ས་རྫོགས་ཀྱི་རེད་གསུངས་ནས། དེ་ནས་ད་ལྟ་དེ་ཡང་ད་ལྟ་འདི་ལ་གུས་པའི་སྒོ་ནས་ས་ཟེར་གསུངས་རེད། ཡིད་གུས་པའི་དད་པ་གི་སྒོ་ནས་ས་ཟེར། དེ་ཟེར་ཡོང་ས་ལ། ས་འཚལ་བའི་གི་གནས་དེ་ལ་ད་ཁ་རོ་མང་པོ་ཡོད་རེད་གསུངས་ན། འདི་ན་ལ་གཙོ་ཆེ་ས། ས་འཚལ་ས་དཀོན་མཆོག་གསུམ། གསུམ་རེད་གསུངས་ནས། སངས་རྒྱས་ཆོས་དགེ་འདུན་དེར་ས་འཚལ་གི་རེད་གསུངས་ནས་རེད། དེ་ནས་དེ་ཟེར་བ་དེ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་ཀྱང་ས་གི་གནས་ནི་དཀོན་མཆོག་གསུམ་གྱི་རྟེན་བླ་སྒོ་རབ་འབྲིང་ཚོགས་པའི་སྤྱན་སྔར་རོ། དེ་ནས་ས་ཡི་བླ་མ་དཀོན་མཆོག་རྒན་པ་བཞི་གསུངས་ནས་རེད། ས་ཕུད་ས་གི་ཡུལ་གཅིག་བླ་མ་རེད། དེ་ནས་ད་ལྟ་གཅིག་དེ་ནས་དཀོན་མཆོག་གསུམ་ཡོད་རེད་ལ། དེ་ནས་རང་ལས་ལྷག་པ་རྒན་པ་ཐམས་ཅད་ལ་ས་ཕུལ་དགོས་གསུངས་ནས། དེ་ཟེར་བ་འདི་ལ་དེ་རིང་སོང་དུས་དེ་ནས་ས་མཚམས་འདི་ད་ལྷ་ས་ཟེར་གྱི་དེ་ང་ཚོ་བོད་ལ་དེ་ནས་ས་མཚམས་ལ་ང་ཚོ་ལྷ་ས་རེད་ལ། མ་ང་ཚ་ལ་ཕ་མ་ང་ཚ་ལ་ཕ་ནས་ས་མཚམས་ཟེར་གྱི་ད་དེ་རེད། དེ་ནས་དེ་ཟེར་བ་འདི་ལ་ད་ས་མཚམས་འདི་ས་ལ་གོ་ཟས་པི་ཏོང་གོན། དེ་ནས་ས་མཚམས་གི་སོང་ནས། དེ་ཡང་ལུས་ཡར་དྲང་པོ་སོང་། རྐང་པ་གཉིས་གཤིབ། ལག་པ་ཐལ་མོ་སྦྱར། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས། ལྷ་ས་དེ་ཡང་ལུས་སྲོང་རྐང་གཉིས་གཤིབ། ལག་པ་ཐལ་སྦྱར་གུས་པས་རྐང་རྩེ་གཉིས། དབུ་གཉིས་ལག་གཉིས་དཔྲལ་བ། དཔྲལ་ལམ་སྤྱི་བོ་རྣམས་ས་ལ་གཏུགས་ལ་འོག་གི་སྦྱིན་སོགས་ས་སོང་རེ་སོང་ལ། ལུས་དྲང་པོ་སོང་། རྐང་པ་གཉིས་མཉམ་པོ་གཤིབ། གུས་པ་དང་བཅས་པའི་སྒོ་ནས་ལག་གཉིས་ཐལ་མོ་སྦྱར། ཐལ་མོ་ཁོང་སྟོང་དུ་སྦྱར་གི་རེད་ལ། དེ་ནས་དེ་ཡང་། དེ་ནས་དེ་ཟེར་བ་ས་ལ། ཐལ་མོ་ཁོང་སྟོང་དུ་པདྨ་ཁ་འབུས་པ་ལྟ་བུ་ཞིག་འདུག་ཟེར་ནས་དེ་ནས་ད་ལྟ་སྦྱར། དེ་ནས་ད་ལྟ་སྦྱར་ནས། དེ་ནས་ཐལ་མོ་སྤྱི་བོ་ལ་བཞག་ཐལ་མོ་སྦྱར་བ་སྤྱི་བོ་ལ་བཞག་དེ་ནས་མགྲིན་པ་ལ་བཞག་ཐལ་མོ་སྤྱི་བོ་ལ་བཞག་འོང་དུས་ལུས་ཀྱི་སྡིག་སྒྲིབ་འདག་ཐལ་མོ་མགྲིན་པ་ལ་བཞག་འོང་དུས་ངག་གི་སྡིག་སྒྲིབ་འདག་ཐལ་མོ་སྙིང་ཁ་ལ་བཞག་ཡིད་ཀྱི་སྡིག་སྒྲིབ་འདག་གསུངས་ནས། དེ་ནས་རྐང་རྩེ་གཉིས་པུས་མོ་གཉིས། དེ་ནས་ལག་མཐིལ་གཉིས་དཔྲལ་བ་དང་བཅས་པ་ས་ལ་ཕབ། ཐོད་པ་ས་ལ་གཏུགས་རེ་འོང་། ལ་ལ་གི་གཏུགས་ཀྱི་མི་འདུག་དེ་ནས་དེ་མ་བཏང་ནི་མ་ང་ས་ལ་ཕབ་ཐོག་ཡོད་མ། དེ་ནས་དེ་བཟོ་ས་ལ་ད་ལྟ་ས་ས་ཕུད། དེ་ནས་ཡང་འདི་གས་དེ་ནས་ད་ལྟ་དུད་འགྲོའི་བཟོ་ས་ལ་ས་ཟེར་བས་ནི་ཉོན་མོངས་པ་དུག་ལྔ་ཡི་སྒྲིབ་པ་དག་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལྔ་ཡི་དེ་ནས་བྱིན་རླབས་དེ་ཐོབ། དེའི་དགོས་པ་ཡོད་ས་ལ། དེ་ནས་འབྲས་བུ་དཀོན་མཆོག་བླ་མ་དགེ་བཤེས་ལ། དད་པས་ཕྱག་འཚལ་སྒོ་གསུམ་སྒྲིབ་པ་འདག་ཀུན་གྱི་ཡ་རབས་སྤྱོད་ཚུལ་བསྟན་པ་ཡིན་གསུངས་ནས། ད་ལྟའི་ཡ་རབས་ཀྱི་ཚུལ་རེད་གསུངས་ནས། དེ་ནས་སྒྲིབ་པ་དག་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི་བྱིན་རླབས་འཇུག་པའི་རྟེན་འབྲེལ་ཡོད་རེད། དེ་ནས་དེ་ཟེར། ཡར་ལངས་འོང་དུས། ཡར་སྐེད་པ་སྲོང་ཐོག་གོ་ལེ་རེད་འོང་། གུ་གུ་སུ་ཡར་ལོངས་འོང་སུ་འདུག་ལ་ཀི་ཟོ་ཡར་ལོངས་བལྟས་ཏེ་ཡུན་རིང་ངེས་འགྱོ་དགོས་ལ་ཟེར་ནས། ཡར་ལོངས་དུས་དེ་ཀ་ལོངས། དེ་ནས་ད་དེ་ཟེར་བ་ཚ་ལ་དེ་ནས་འོང་ས་ས་ཐུ་ས་ཚ། དེ་ནས་དེ་ཟེར་བ་ཚ་ལ་ཡར་སྔ་མ་དེ་ས་ཚ་དགོས་པ་ཡིན་གསུངས་ནས། ས་ཚ་དུས་ད་ལྟ་མི་རུང་བ། ཐལ་མོ་ཁོང་སྟོང་མེད་ལི། ཐལ་མོ་ཀྱ་ཀྱ་བཟོ་ཕར་རྒྱ། རང་མ་ཟེར་ལ་རང་འདུག་རི་བཟོ། ཐལ་མོ་ཁོང་སྟོང་དུ་སོ་རི་བཟོ་རྒྱ། ནོར་ལ་དེ་ནས་ཡི་གེ་གི་ནོར་རིན་པོ་ཆེ་ཡོད་ཆང་དུ་བཟོ་གི་རི་ལ་རྒྱ། སོར་མོ་རྩེ་སྤྲེལ་དང་འདུག་རི་བཟོ། རང་མ་ཟེར་རང་། ག་རོ་ངའི་དོན་ཡིན་རི་བཟོ། ས་ཕི་གི་རུ་ལ། དེ་ནས་ད་ལྟ་ཐལ་མོ་ལུས་པ་མི་རྒྱ། གཡོ་ས་བཟོ། རང་མ་ཟེར་ལ། པུས་མོ་དང་། ད་ལྟ་པུས་མོ་དང་དཔྲལ་བ་ས་ལ་མི་ཐུག་མི་དགུ་ཙམ་ཟེར། ཡར་གདོང་བཙལ་ནའང་སྐེད་པ། དེ་ནས་ཡར་མི་སོང་དགུ་དགུ་བཟོ། དགུ་དགུ་བཟོ་སོང་ན་དེ་ནས་ད་ལྟ་སྐྱེ་བ་ཕྱི་མ་ལ་མི་དགུ་པོ་དེ་འདྲ་སྐྱེ་ནས་སོང་རང་སྐྱེ་ལི་ལེ་ལེ་སོང་བ་རེད། དེ་ནས་དེ་ཙམ་ཡང་ཚ་ལ། ད་ལྟ་ལུས་ཡ་ཡོ་མི་བཟོ། ལུས་ཕ་ཏ་ཚ་ཏ་བཟོ་གི་ཉན་མ་རུང་། དེ་ནས་ཕ་ཏ་ཚ་ཏ་ཁྱེད་རང་ཁ་རེ་ལ་རྒྱུ། དེ་ནས་ས་ཕུད་དེ་བཞིན་ས་རྒྱ་དེ་མ་རྩ་འདྲེ་རུ་བཟོ་མ། དེ་ནས་དེ་བཟོ་ས་ལ་ས་རྒྱ་མགྲིན་པ་ལ་བཀྱག་གི་རེད་གསུངས་ལ་རེད་དེ། ང་རང་ཚོ་གི་ཕ་ཀ་ནས་མི་རིགས་ཁྱེད་བཟོ་འོང་དུས་ཨ་བཟོ་ཕ་ལ་དེ་ནས་ས་རྒྱ་མགྲིན་པ་ལ་བཀྱག་ཨེ་ད། ཨ་ན་བཀྱག་དེ་རེད། ས་རྒྱ། དེ་ནས་དེ་འདྲའི་བཟོ་རྒྱུ་ཡོད་མ། དེ་ནས་ལ་ལ་གི་ཁ་ཕ་ཀོ་ཚུ་ཀོ་དེ་ནས་དེ་སེ་ས་ཕུད་ནས་འགྲོ་ཡོང་འདུག་གི་ས་ཕུད་དེ་རུ་ལོག་མ་སོང་ལ་རེད། ལུས་ཡ་ཡོ་ཟེར་པ་སྟེ་གཡས་སོགས་ནི་སྣ་བརྒྱད་དང་འགྲམ་དུག་ཟེར་པ་དང་ནི་མིག་དང་སེན་སོགས་དེ་གཡོན་ཟེར་ཐལ་མོ་འགྲམ་པ་གཡོན་པའི་སྟེང་དུ་སྦྱར་བ། མིག་ཕར་ལྟ་ཐལ་མོ་འགྲམ་པ་གཡོན་པའི་སྟེང་དུ་སྦྱར། དེ་ནས་དེ་འདྲ་རེད་མ་སོང་ལ། དེ་བཞིན་དུ་གཡོན་ལ་ཁ་ཡེངས་མིག་ཡེངས་ཟེར་དུས་ཐལ་མོ་འགྲམ་པ་གཡས་ལ་སྦྱར་བ་སོགས། དེ་ནས་ལག་པའི་ཅོ་ཁ་རྒྱབ་ཏུ་ཕར་ཕྱེས་པ། དེ་ལག་པ་རྒྱབ་ལ་ལ་ཐལ་མོ་ཨུ་རུ་རྒྱབ་ལ་ཕར་སྐྱོ་བོ་ལ་བཟང་རྒྱབ་ལ་ཕར་ཨུ་རུ་རྒྱབ་ཅིག་གི་རུ་དེ་དུས་ག་རེ་ཡོད་མ་སོང་ཡ་ཨུ་རུ་སྒོར་སོང་། དེ་ནས་དེ་འདྲ་ད་ལྟ་བཟོ་ཉན་མ་སོང་ལ། སང་ཚ་བའི་གི་དེ་ནས་ས་ཆ་དོག་པ་ལ་དེ་འདྲ་བཟོ་ཉན་མ་སོང་ད་ས་ཆ་ཡངས་པ་འདྲ་ཚོ་གི་རེད། དེ་ནས་སང་ཚ་ས་ཆེ་ད་མི་ད། དེ་ནས་ཁྱོད་ནང་འདྲ་སང་ཚ་རྒྱག་ནའང་རེད་མ་རེད་སང་དགོན་དེ་ཀ་མི་ཡོད་རེད་ལ་ད་ཡག་བཟོ་དགོས་སོང་ནི་རེད། དེ་ནས་ད་ལྟ་སྐྱོན་སྤོང་བའི་ཚེ་ན་པུས་མོ་ས་ལ་སུ་བཙུགས་འདུག་རྐང་པ་སུ་ན་ཉན་མ་སོང་ནི་རེད། དེ་ནས་ངའི་དེ་སང་རེ་ཕུད་མི་ཤེས། དྲི་གའི་ཐང་གི་ས་ཕུད་འདུག་ལ་ལ་རྐང་པ་ས་ལ་གནང་རེད། དེ་ནས་ད་ལྟ་མི་ཆེ་ཡ་ཐང་དེ་བཏང་འདུག་རྒྱ་ཐང་གི་ས་ཕུད་འདུག་རྐང་པ་དེ་ནས་མཐོར་གནང་འདུག་ལ། དེ་ནས་དེ་འདྲ་བཟོ་ཉན་མ་སོང་ལ་རྐང་པ་གནང་ཡག་གནང་ཉན་མ་ལུས་པོ་ཡག་གནང་གི་རེད་རྐང་པ་མ་གནང་ཉན་མ་སོང་། དེ་ནས་དེ་ཟེར་བ་ཚ་ལ། ད་ལྟ་ལུས་ཀྱི་ཁྱོན་ཡོངས་ལ་ཡ་ཡོ་མེད་པ་དེ་འདྲ་ཅིག་དགོས་རེད་གསུངས་ནི་རེད། དེ་ཟེར་ཡོང་དུས་ས་ལ་རྗེ་བཙུན་རིན་པོ་ཆེ་གིས་ད་འདི་འདྲ་གསུང་གིན་འདུག་སྐྱོན་སྤོང་གསུམ་ཡིན་པུས་མོ་འཛུགས་པའི་ཚེ། རྐང་པ་རྒྱབ་ཏུ་རིང་དུ་མི་ནར་ཞིང་། ལུས་ཀྱི་ཁྱོན་ཡོངས་ཡ་ཡོ་མེད་པ་སྟེ། ལག་པའི་ཅོ་ཁ་རྒྱབ་ཏུ་ཐལ་མི་ཟ། དགྲ་ཡ་བཞི་ཡི་ས་ཡུལ་དོག་པ་དང་། ལུས་སེམས་བྲལ་དང་རང་བཞིན་དག་པ་དང་། ཁོག་ཏུ་ལྷ་ཆོས་ཟད་པའི་ས་དགྲ་སྤོང་ཞིང་། གསུངས་པ་དེ་ཚོ་སྐྱོན་དེ་རྣམས་སྤངས་ནས་དེ་ནས་ས་དེ་སྐུ་གདུང་གི་ས་དགོས་རེད་གསུངས། དེ་ཟེར་ཡོང་དུས་ད་ལ་ངག་གི་སྒོ་ནས་ད་ལུས་ཀྱི་སྒོ་ནས་ལུས་མང་པོ་སྤྲུལ་ཏེ་ས་མཚམས་དགོས་རེད། ལུས་མང་པོ་སྤྲུལ་ནས་ས་མཚམས་ང་རང་། དེ་ནས་ཡིད་ད་ལྟ་ངག་གི་སྒོ་ནས་གསོལ་འདེབས་གྲངས་མེད་པར་བཟོ། ཡིད་ཀྱི་སྒོ་ནས་ཆེ་ཤེས་བློ་གཏད་ལིང་སྐྱུར་གྱི་མོས་གུས་དང་བཅས། དེ་ནས་ད་ལྟ་བདག་དང་མ་གྱུར་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གུས་པའི་སྒོ་ནས་ལུས་ངག་ཡིད་གསུམ་གཅིག་ཏུ་གྱུར་ཏེ་ཕྱག་འཚལ་གསུངས་པ་རེད། དེ་ལྟར་ཕྱག་འཚལ་ན་དེ་ནས་ཕན་ཡོན་བསམ་གྱིས་མི་ཁྱབ་པ་ཞིག་ཡོད་གསུངས་པ་རེད། ཕྱག་གཅིག་འཚལ་ན་ཡང་དེ་ནས་ཕྱག་འཚལ་ས་གི་ལུས་པོ་གི་ཞབས་ལ་དེ་ནས་ས་ཡི་རྡུལ་གྲངས་ཇི་ཙམ་ཡོད་པ་དེ་ཙམ་གྱིས་དེ་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་ཉིད་དུ་འགྱུར་འགྲོ་བ་མཐར་ཐུག་སངས་རྒྱས་འགྲུབ་པའི་གི་ཚེ་ན་དབུ་ཡི་གཙུག་ཏོར་འགྲོ་ཟེར་གི་དེ་ནས་རྒྱུ་དེ་ཡང་བླ་མ་ལ་གུས་པ་བྱེད་པ་ལ་སོགས་པའི་གི་སྟོབས་ཀྱིས་གསུངས་པ་རེད། ཕྱག་འཚལ་བའི་གི་དེ་ནས་ཕན་ཡོན་གྱི་སྒོ་ནས་ཡིན་གསུངས་ནི་རེད། དེ་ནས་དེ་ནས་ཕྱག་འཚལ་དགོས། ཕྱག་འཚལ་གྱི་དེ་དང་བླ་མའི་རྣལ་འབྱོར་གཉིས་སྦྲགས་ནས་ཆོག་ལེ། ཕྱག་འཚལ་གྱི་དེ་དང་སྐྱབས་འགྲོ་གཉིས་སྦྲགས་ནས་ཆོག་ལེ། དེ་མིན་ནི་ཕྱག་འཚལ་གྱི་རྐྱང་པ་ཁ་ཁ་རེ་བཟོ་ནས། དེ་ནས་སངས་རྒྱས་འདྲ་གི་མཚན་ཅི་རག་བརྗོད་རྒྱུ་ཕྱག་འཚལ། དེ་ནས་འོང་ད་ལྟ་སྐྱབས་འགྲོ་དང་བླ་མའི་རྣལ་འབྱོར་གཞན་པ་བཟོས་ན་ཡང་ཆོག་རེད་གསུངས་རེད། ད་དེ་ས་ལན་ཅི་རིགས་པ་ཡོད་ལེ་ས་རེད། དེ་ནས་དེ་ད་ལྟ་ཕྱག་འཚལ། དེ་ནས་ད་ལྟ་བླ་མའི་རྣལ་འབྱོར་འདོན་རྒྱུ་ཕྱག་འཚལ་འདི་ཞིག་ཡོད་ནི། དེ་ནས་སྐྱབས་ཡུལ་ཐམས་ཅད་རང་ལ་ཐིམ་དགོས་རེད། ད་ལྟ་ཕྱག་དེ་འཚལ་ཐུན་ཕར་བསྡུ་འོང་དུས། དེ་ནས་ད་ལྟ་སྐྱབས་ཡུལ་ཐམས་ཅད་རང་འོད་དུ་ཞུ་ནས་རང་ལ་ཐིམ། རང་གི་སྒོ་གསུམ། དེ་ནས་ད་ལྟ་བླ་མ་རྒྱལ་བ་རྡོ་རྗེ་འཆང་གི་དེ་ནས་ལུས་ངག་ཡིད་གསུམ། སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་ངོ་བོ་དབྱེར་མེད་དུ་འདྲེས་སོང་བསམ། བརྗོད་བྲལ་གྱི་ངང་དུ་དེ་ནས་བཞག་དེ་ནས་དེ་རྗེས་དགའ་བ་སྒོམ་བསྔོ་བ་རྫོགས། དེ་ནས་དེ་འདྲ་དགོས། དེ་ནས་དེ་བཟོ། དེ་ནས་དེ་བཟོ་ཚར་དུས་ས་ལ་ང་ཚོ་ཉམས་ལེན་ལག་ལེན་བཟོ་འོང་དུས་ཉམས་ལེན་བཟོ་དུས་སྐབས་དེ་འདྲ་བཟོ་རེད་དེ། དེ་རྗེས་སུ་ལོང་འགྲོ་འདུག་སྤྱོད་ལམ་ཐམས་ཅད་ལ་ཡང་དེ་ནས་ད་ཤེས་ན། དེ་ནས་གང་སྣང་བ་ཐམས་ཅད། དེ་ནས་ད་ལྟ་ཀ་བ་བུམ་པ་འདི་ཚོ་གང་སྣང་ཐམས་ཅད་ལ་བལྟ་འོང་དུས་ནས། ཨོ་ཀ་བ་ཅིག་འདུག་བསམ་བསམ་བློ་ལ་ཤར། རིང་པོ་ཅིག་འདུག་བསམ་བསམ་བློ་ལ་ཤར། སྤུས་གཙང་ཅིག་འདུག་བསམ་བསམ་བློ་ལ་ཤར། སྒོར་མོ་100་བརྩི་ས་རེད་ཟེར། བསམ་བསམ་དེ་ནས་འདང་རྒྱག་ཡོང་རེད་ལས་མི་ཐམས་ཅད། འདི་ལས་དེ་ཅི་ས་མྱོང་། དེ་ནས་དེ་ཚོ་འདང་མང་པོ་རྒྱག་དེ་འདྲ་འདང་མ་ད་རྒྱག་ཉན་མ་སོང་རེད། དེ་ནས་གང་སྣང་ན་ཡང་སྣང་བ་ཐམས་ཅད་བླ་མའི་སྐུ་ཡིན་ཙང་སྟོང་ཉིད་དུ་རྗེད་ངེས་ནས་ཀྱང་བླ་མའི་སྐུ་མཇལ་སོང་ཙང་། སྣང་སྟོང་དབྱེར་མེད་དུ་མཇལ་སོང་ཟིན་གྱིས་རློབས་ཤིག་སྙམ། དེ་བཞིན་དུ་འབྱུང་བ་དང་འབྱུང་འགྱུར་གྱི་སྒྲ་གང་སོང་ན་ཡང་བླ་མའི་གསུང་ཡིན་ཙང་སྒྲ་རྣ་ཅོག་ནང་ལ་ཐོས་ཚད་བླ་མའི་གསུང་ཡིན་ཙང་དེ་ལ་དེ་ནས་ངོ་བོ་ལ་མི་བྱེད་ཁྱི་རྫོག་འདྲ། དེ་ནས་ཁྱེད་རང་ཡར་ལས་རྡོ་ལས་ཁྱི་རྫོག་འདུག་འདྲ་མི་ཉན། དེ་ནས་གསང་ཡང་མི་བསྟན་ནས་དེ་ནས་སྒྲ་ཐོས་ཡོང་དུས་བླ་མའི་གསུང་ཐོས་ཡོང་ཙང་། རང་སེམས་རྣམ་རྟོག་གང་ཤར་ཡང་རང་གི་སེམས་ལ་རྣམ་རྟོག་བཟང་ངན་གང་ཤར་ཡང་། དེ་ནས་བླ་མའི་ཐུགས་རྡོ་རྗེ་མཇལ་སོང་ཟིན་གྱིས་རློབས་ཤིག་བསམ། དེ་ནས་དེ་ལ་དེ་ནས་རྣམ་རྟོག་དེ་ཚོ་བཟང་ངན་ལ་མི་དཔྱོད་པ་དེ་གའི་ངང་དུ་བཞག་མདོར་ན་གཤིས་སྟོང་ཉིད་སྐྱེ་མེད་དུ་ས་ལེ་གདངས་འགག་མེད་མོས་གུས་སུ་ལྷམ་མེ་བའི་ངང་ནས་བླ་མའི་ཞབས་ཏོག་ལ་བརྩོན་པ་དང་ཕྱག་དང་བསྐོར་བ་ལ་སོགས་པའི་དགེ་བས་དུས་འདའ་བར་བྱའོ་གསུངས་པའི་ད་དུས་རྒྱུན་དུ། དེ་ནས་ད་ལྟ་སངས་རྒྱས་བསྟན་པའི་ཞབས་ཏོག་རང་གི་མ་འོངས་པའི་མདུན་ལམ་ཟེར་དགོས་ཡོད་ན། སངས་རྒྱས་བསྟན་པ་ལ་ཞབས་ཏོག་ཆེ་འགྲོ་ས་འདུག་བླ་མའི་ཞབས་ཏོག་ཆེ་འགྲོ་ས་འདུག་ད་དེ་ལ་བལྟ་ནས། དེ་ནས་བླ་མའི་ཞབས་ཏོག་ཟེར་གྱི་དེ་ལ་རབ་སྒྲུབ་པའི་མཆོད་པ་ཟེར་རེད་ལ། དེ་ནས་འབྲིང་ལུས་ངག་གི་ཞབས་ཏོག་ཐ་མ་ཟང་ཟིང་གི་དེ་ནས་ཞབས་ཏོག་ཟེར་རེད། ད་དེ་འདྲ་ཟེར་ནས་དེ་ནས་སངས་རྒྱས་བསྟན་པ་ལ་སྤྱི་ཕན་སེམས་ཅན་ལ།